འཇིགས་མེད་གདོང་ལྔ་འཁྱུག་པའི་ཐོར་བཏགས་པའི། ཡོངས་ནོར་བུའི་འཁྲི་ཤིང་དྲན་པའི་ཁར། ཞབས་ཀྱི་མེ་ཏོག་སིམ་པའི་པཎ་ཆེན་མང་། བསྟན་ལས་སྐྱེ་བའི་ཟས་ག་ཅི་ཡང་འཛིན། དེ་འགྲོ་ནི་ཆི་ཟིག་མང་ཟེར་ན། འཇིགས་མེད་གདོང་ལྔ་ཟེར་ན་སེང་གེ་ཟེར། ཨ་ལེ། ཨ་ལེ། སེང་གེ་ལ་འཇིགས་པ་མེད། གང་ལས་འཇིགས་པ་མེད་ཟེར་ན། འོ་ཟོ་གཅན་གཟན་ཕལ་བ་གི་འཇིགས་པ་དག་སེང་གེ་ཁུ་གི་ཁུར་མི་དགོས་གི་མོ། རི་དྭགས་རྒྱལ་པོ་སེང་གེ་གི་དེའི་ཆ་ནས་ད་འཇིགས་མེད། གདོང་ལྔ་ཞེས་པ་ནི་ཁུ་གི་མིང་གི་སྔོན་འཇུག་ལ་གདོང་ལྔ་ཟེར། ཨ་ལེ། གདོང་ལྔ་ཟེར། དེ་གང་རེད། འཇིགས་མེད་གདོང་ལྔ་ཟེར་ན་སེང་གེ་ཟེར། སེང་གེ་གང་གི་འཁྱུག་པ་ཟེར་ན། འཁྱུག་པ་ཞེས་པ་ནི་སྲིད་ཀྱི་འཁྱུག་པ་ཟེར། འདི་སྐད་ཀྱི་འཁྱུག་པ་ཞེས་པ་ནི་སྲིད་ཆེ་ནོ་གི་ཆ་ནས་ད་འཁྱུག་པ། ཨ་ལེ། འོ་ཟོ་ཁ་ཁི་ཟོ་གང་གི་འཁྱུག་གི་མེད་གི། སྲིད་ཆེ་ལས་འཁྱུག་གི་མེད་གི་དེ་ཟེར་ག་ནི། འདི་སྐད་ཀྱི་འཁྱུག་པ་ཟེར་གོ་ནོ་དེ་རེད། དོན་འདི་དང་ན་སྲིད་དེ་ཟེར་ན། འཁྱུག་པ་ཞེས་པ་ནི་སྲིད། ལུས་སྟོབས། ལུས་རྩལ་དེ། ཨ་ལེ། ལུས་སྟོབས་ཀྱིས་མཐོན་པོར་བཏེགས་པ་ཟེར། མཐོན་པོར་བཏེགས་པ་ཟེར་གོ་ནོ། མཐོ་ས་བཀྱགས་པ་ཟེར། བཏེགས་ཟེར་གོ་ནོ་བཀྱག་ནོ་དོན་འདྲ། བཀྱགས་པའི་ཟེར། ཡིད་འོང་ནོར་བུའི་འཁྲི་ཤིང་དྲན་པའི་ཁར། ཡིད་འོང་ནོར་བུའི་འཁྲི་ཤིང་དྲན་པའི་ཁར་ཟེར་གོ་ནོ། མཐོན་པོར་བཏེགས་པ་གང་མཐོན་པོར་བཏེགས་པ་ཟེར་ན། འོ་ཟོ་ཡིད་དུ་འོང་བའི་རིན་པོ་ཆེ་གི་སྡོང་བོ་མང་བོ། སྡོང་བོ་མང་བོ། དྲན་པ་ཞེས་ནི་ཅི་མི་ཞོག་ནོ་དོན། དོན་ཆི་ཟིག་རེད་ཟེར་ན་མང་བོ་གི་དོན། ད་ཡིད་དུ་འོང་བའི་རིན་པོ་ཆེ་གི་སྡོང་བོ་མང་བོ་གི་སྟེང་དུའམ་སེ་ཀ་ལ། ཁ་ལ་ཁར་ཟེར་གོ་ནོ་ད་ལ་དོན་ཟེར་བོ་ཀ་ནི། དོན་ཆི་ཟིག་རེད་ཟེར་ན། ད་ཡིད་དུ་འོང་བའི་རིན་པོ་ཆེ་གི་སྡོང་བོ་མང་བོ་གི་སྟེང་དུའམ་སེ་ཀ་ལ། དཔེ་གི་སྐབས་སུ་དེ་ཤེས་གོ་ལེན་དགོས་ནི། སེ་ཀ་ན་ཆི་ཟིག་ཡོད་གི་ཟེར་ན། ཞབས་ཀྱི་མེ་ཏོག་སིམ་ཟེར། མེ་ཏོག་སིམ་པ་དེ་གོ་གི། ད་བ་གི་མི་འཇིགས་པའི་བ་གི་སེང་གེ་བ་གི་རྣམས་ཀྱི་སྲིད་ཀྱིས་མཐོན་པོར་བཏེགས་པའི། ད་ཧ་ཅང་ཡིད་དུ་འོང་བ་རིན་པོ་ཆེ་བ་གི། རིན་པོ་ཆེ་སྣ་ཚོགས་གི་སྡོང་བོ་མང་བོ། སྡོང་བོ་མང་གི་སྟེང་དུའམ་སེ་ཀ་ལ། ད་མེ་ཏོག་སྣ་ཚོགས་བ་གི་ད་བཞད་ལས་བསྡད་ཡོད། མེ་ཏོག་སྣ་ཚོགས་དགོད་པར་བྱ། ད་ཆི་ཟིག་གོ་ནི་རེད། རྣམ་པར་སྤྱོད་གི་ཡོད་ཞེས་པའི་དོན་ལྟར། དཔེ་གི་ད་སོ་དེ་ཤེས་གོ་ལེན་དགོས། འོ་ན་ཕྱིར་ར་ཁོ་རའི་དོན་ན་སྦྱར་ན་ཆི་གི་དོན་ན་སྦྱར་དགོས་གི་ཟེར་ན། འཇིགས་མེད་གདོང་ལྔ་འཁྱུག་པའི་ཐོར་བཏེགས་པ་ཟེར་གོ་ནོ། འོ་ཟོ་གསོད་པའི་རིག་པ། གསོད་པའི་རིག་པའམ་གསོད་པའི་བ་གི་ཡོན་ཏན་གྱི་བ་གི་སྲིད་ཀྱིས་མཐོན་པོར་བཏེགས་པ་ཟེར་གོ་ནི་རེད། གསོད་པའི་རིག་པའམ་གསོད་པའི་བ་གི་ཡོན་ཏན་གྱི་སྲིད་ཀྱིས་མཐོན་པོར་བཏེགས་པ། དཔེ་གི་ཐ་སོ། ད་ཡིད་འོང་ནོར་བུའི་འཁྲི་ཤིང་དྲན་པའི་ཁར་ཟེར་གོ་ནོ། དཔེ་གི་ཁ་སོ་དོན་གི་ཆ་སོ་ཆི་གི་སྦྱར་དགོས་གོ་ཟེར་ན། རིན་པོ་ཆེ་ལྟ་བུའི་གཞུང་ལུགས་མང་བོ་ལ་མཁས་པའི་མཁས་པ་མང་བོ། མཁས་པ་མང་བོ་གི་མགོ་ན་ཟེར། ཁར་ཟེར་གོ་ནོ་དེ་མགོ་ན་ཟེར། བ་གི་རིན་པོ་ཆེ་ལྟ་བུའི་ཐུག་གི་རིན་ཐང་ཆེ་ནོ་གི་གཞུང་ལུགས་ལ་མཁས་པའི་མཁས་པ་ཆེན་པོ་མང་བོ་ཟེར་ནི་རེད། མང་བོ་གི་མགོ་ན་ཟེར། ཁར་ཞེས་པ་ནི་དྲན་པའི་ཁར་ཞེས་པ་ནི་མང་བོ་གི་མགོ་ན་ཟེར། ཞབས་ཀྱི་མེ་ཏོག་སིམ་པ་ཟེར་གོ་ནོ་མཁས་པ་མང་བོ་གི་བ་གི་མགོ་ན་རྐང་བ་འཇོག་ནི་ཟེར། ཞབས་ཀྱི་ཞེས་པ་ནི་རྐང་བ་རེད་མོ། རྐང་བ་བ་གི་འཇོག་པའི། ད་མཁས་པ་མང་བོ། པཎ་ཆེན་མང་བོ་ཟེར་ན་མཁས་པ་མང་བོ་ཟེར་ནི་རེད། ད་གོང་ནས་ཕྱིར་ར་བསྡུས་བཏང་ན་ཆི་མོ་ཟིག་རེད་ཟེར་ན། ད་བ་གི་འོ་ཟོ་གསོད་པའི་རིག་པ་ལ་བ་གི་གསོད་པའི་རིག་པའི་སྟོབས་ཀྱིས་བ་གི་མཐོན་པོར་བཀྱགས་པའི། ད་མཁས་པ་མང་བོ་ཟེར། མཁས་པ་མང་བོ་གི་མགོ་ན་དོ། མཁས་པ་མང་བོ་གི་མགོ་ན་དོ་ཁྱད་པར་དུ་འཕགས་བཏང་ནོ་གི་སློབ་དཔོན་ཟེར། པཎྜི་ཏ་ཆེན་པོ་ཟེར། པཎྜི་ཏ་ཆེན་པོ་མང་བོ་ཟེར། མང་ཟེར། པཎ་ཆེན་མང་ཟེར་གོ་ནོ་མཁས་པ་མང་བོ་ཟེར། བསྟན་ལས་སྐྱེས་པའི་ཟས་ག་ཅི་ཡང་འཛིན། བསྟན་ལས་སྐྱེས་པ་ཟེར་གོ་ནོ་འོ་ཟོ་ནང་དོན་རིག་པའི་གཞུང་ལུགས་ལ་བརྟེན་ནས་མཁས་པའི་གོ་འཕང་ཐོབ་པ། མཁས་པའི་ཡོན་ཏན་ཐོབ་པ། དེའི་ཆ་ནས་ད་མཁས་པའི་ཡོན་ཏན་དང་མཁས་པའི་གོ་འཕང་གི་ད་ཆི་ཟེར་གོ་ནི་རེད། དགའ་བདེ་གི་དགའ་བདེ་ལ་རོལ་བ། ཨ་ལེ། ཟས་ག་ཅི་ཡང་འཛིན་ཟེར་གོ་ནོ། ཟས་ག་ཅི་ཡང་འཛིན་ཟེར་གོ་ནོ། ཨ་ལེ། མཁས་པའི་ཡོན་ཏན་ཐོབ་པ་དང་མཁས་པའི་གོ་འཕང་ཐོབ་པའི་ཆ་ནས་ད་དགའ་ཞིང་བདེ་བའི་བ་གི་རྣམ་པ་ལ་རོལ་བ། ཨ་ལེ། རྣམ་པ་ལ་རོལ་བ། དོན་ཆི་ཟིག་རེད་ཟེར་ན། ཨ་ལེ། འོ་ཟོ་མཁས་པ་གི་མགོ་ན། མཁས་པ་མང་བོ་གི་མགོ་ན་ད་བོ་གི་ད་བོ་ཁྱད་པར་དུ་འཕགས་པའི་མཁས་པ་མང་བོ་ད་གང་ནས་བྱུང་ནི་ཡིན་ཟེར་ན། ནང་དོན་རིག་པའི་གཞུང་ལུགས་ལ་བརྟེན་ནས་མཁས་པའི་གོ་འཕང་ཐོབ་ཡོད་དང་ནོ་ད་མང་ཡོད། བརྗོད་བྱ་གཙོ་བོ་དེ་རེད། ཡ། དེའི་འཕྲོ་ནས། ཁྱད་པར་རང་ལས་མཛའ་བ་མ་བཏང་བའི། གྲུ་འཛིན་དབང་ཕྱུག་ལག་པའི་པདྨ་ཅན། གྲགས་སྙན་བྱེ་བའི་གཙུག་ཏོར་ཁར་འཕགས་ནས། ཕན་བདེ་བསིལ་བ་སྙོམས་ལ་གུས་པ་ཕྱག་དེ་མོ་བོ་གི་མཁས་པ་མང་ཡོད་དྲ། དེའི་ནང་གི་ད་དམིགས་སུ་བཀར་རེ་བྱ་གོ་ནོ་གང་རེད་ཟེར་ན། ཁྱད་པར་རེ་བྱ་ན་དམིགས་སུ་བཀར་རེ། དམིགས་སུ་བཀར་བའི་དོན། ཁྱད་པར་རང་ལས་མཛའ་བ་མ་བཏང་བ་ཟེར་གོ་ནོ། དེ་ད་རེས་ཙམ་མ་ཡིན་པ། སྐྱེ་བ་ད་ཐེངས་ཙམ་མ་ཡིན་པ། ཚེ་རབས་སྔ་མ་སྔ་མ། སྐྱེ་རབས་ཕྲེང་བ། སྐྱེ་རབས་གོ་གི་ཕྲེང་བ་ནས་ཕྲེང་བའི་བར་དུ། དེ་སྔ་མོ་ནས་ཞེས་དོན་དེ་རེད། མཛའ་བ་ཞེས་པ་འདི་སྐད་ཀྱི་མཛའ་བ་འདི་བརྩེ་བ་ལ་གོ་གི། བརྩེ་བ་ཞེས་པ་སྙིང་རྗེ། སྙིང་རྗེ་མ་བཏང་བ་ཟེར་གོ་ནོ་སྙིང་རྗེ་གི་རྗེས་སུ་བཟུང་བ་ཟེར། མཛའ་བ་མ་བཏང་བ་ཟེར་གོ་ནོ། མཛའ་བ་བཏང་བཏང་ན་སྙིང་རྗེ་མེད་སོང་ནི་རེད་མོ། མཛའ་བ་མ་བཏང་བ་ཟེར་ན་འོ་ཟོ་སྙིང་རྗེ་གི་རྗེས་སུ་བཟུང་བ་ཟེར། ད་སུ་རེད་ཟེར་ན་གྲུ་འཛིན་དབང་ཕྱུག་ཟེར། གྲུ་འཛིན་དབང་ཕྱུག་ལག་པའི་པདྨ་ཅན་ཟེར་ན། གྲུ་འཛིན་དབང་ཕྱུག་ཟེར་ན། གྲུ་འཛིན་རྒྱལ་པོ་གྲུ་འཛིན་དབང་ཕྱུག་ཞེས་པ་ནི་སྤྱན་རས་གཟིགས་ཀྱི་མིང་གི་རྣམ་གྲངས་རེད་མོ། སྤྱན་རས་གཟིགས་ཀྱི་མིང་གི་རྣམ་གྲངས། ཨ་ལེ། ཕྱག་ན་པདྨ་ཅན་ཟེར་ན་སྤྱན་རས་གཟིགས་འུ་ཟོ། སྤྱན་རས་གཟིགས་ཀྱི་ཕྱག་ན་མེ་ཏོག་པདྨ་དཀར་པོ་ཟེར་གོ་མོ། དོན་འདི་སྐབས་ཀྱི་དོན་གང་སྦྱར་གོ་གི་ཟེར་ན་རེབ་གོང་སྐྱབས་མགོན། རེབ་གོང་སྐྱབས་མགོན། རེབ་གོང་སྐྱབས་མགོན་གྱི་ན་དཔེ་འཇོག་རྒྱུ་ན་ད་འུ་ཟོ་ག་རེ་མོ། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་ཟེར་ན། ད་གི་ད་དྲི་འཛིན་དབང་ཕྱུག་ལག་པའི་པདྨ་ཅན་ཟེར་གོ་ནོ་རེབ་གོང་སྐྱབས་མགོན་ལ་བསྟན་གོ། རེབ་གོང་སྐྱབས་མགོན་སོང་ད་ཆི་མོ་ཟིག་རེད་ཟེར་ན་ད་གྲགས་སྙན་བྱེ་བའི་གཙུག་ཏོར་ཁར་འཕགས་ནས་ཟེར། གྲགས་སྙན་བྱེ་བ་ཟེར་གོ་ནོ་འདི་སྐབས་ཀྱི་གྲགས་སྙན་འདི་གང་གིས་གྲགས་པའི་ཉེས་པ་ཟེར་ན་ཡོན་ཏན་ཚོགས་ཀྱིས་གྲགས་པའི་ཉེས་པའམ། ཡོན་ཏན་ཚོགས་ཀྱིས་གྲགས་པའི་ཉེས་པ་ཟེར། ཁོ་ཆེ། ཁོ་མཁས་པ་ཡིན། ཁོ་གི་གཅིག་བུ་གི་ངར་ཟེར་གོ་ནོ་གི་ཆེ་ཆེ་གྲགས་གྲགས་ཐམས་ཅད་གི་མགོ་ན། མགོ་ན་ཟེར། གཙུག་ཏོར་ཞེས་པ་ནི་མགོ་ན། ད་ཁར་འཕགས་ནས་ཟེར། བར་སྣང་ལ་འཕགས་ནས་ཟེར། མཐོ་ས་འཕགས་ནས་ཞེས་པའི་དོན་ལྟར། རེབ་གོང་སྐྱབས་མགོན་དེ་ཆི་མོ་ཟིག་རེད་ཟེར་ན་ད་ཡོན་ཏན་ཅན་ལ་སོགས་པ་ཨང་ལས་མཁས་པ་བ་གི་ཆེ་ཆེ་གྲགས་གྲགས་གི་མགོ་ན་ཁྱད་པར་དུ་མངོན་པར་འཕགས་པ། མགོ་ན་མངོན་པར་འཕགས་པ། མངོན་པར་འཕགས་ཡི་ད་ཆི་ཟིག་ཡེད་གི་ཟེར་ན་ད་ཕན་བདེ་གསལ་བ་ཉོན་ལ་གུས་པ་ཕྱག་ཟེར། ཕན་བདེ་ཞེས་པ་ནི་ཕན་ཞིང་བདེ་བའི་ལས་བྱེད་པ་ལ་དེ་ཟེར་ནི་རེད། ཕན་ཞིང་བདེ་བའི་ལས་བྱེད་པ་ལ་དཔེ་བཞག་ན་ཆི་མོ་ཟིག་རེད་ཟེར་ན་ཕན་བདེ་དེ་བསིལ་བའི་གཟུགས་སུ་བཀོད་དང་བསིལ་བ་ཟེར། བསིལ་བ་བསིལ་བ་ཟེར་གོ་ནོ་འདིའི་སྐབས་ཀྱི་བསིལ་བ་འདི་སོ་གང་བ་གོ་དགོས་ནི་རེད། ཟླ་བའི་བསིལ་བ། ཟླ་བ་རང་བཞིན་གྱི་བསིལ་བ་རེད་མོ། ད་བསིལ་བ་བསིལ་བ་ཟེར་གོ་ནོ་འདི་ཤིན་ཏུ་གང་ནས་ཞིག་ནི་རེད་ཟེར་ན་སོ་རྒྱ་གར་གྱི་བོད་ཀྱི་སྙན་ངག་གཞུང་གི་ཤིན་ཏུ་ཞིག་ནི་རེད། དེ་རྒྱུ་མཚན་དེ་ཆི་ཟིག་ཡིན་ནི་རེད་ཟེར་ན་རྒྱ་གར་ལ་ཨ་ཐུར་གི་ཚ་བ་ཆེ་ནི་རེད། ཚ་བའི་སྡུག་བསྔལ་དེ་ད་ཧ་ཅང་ཆེ་ནི་རེད། ཡུལ་གྱི་དབང་གིས་ཚ་བ་དེ་ཧ་ཅང་ཆེ་ནི་རེད། ཚ་བ་ཆེ་ནོ་གི་དབང་གིས་སེམས་ཅན་གྱིས་དེའི་རྟག་ཏུ་རེ་བ་ཅི་ཡེད་བཏང་ནོ་གང་ཡིན་ནི་རེད་ཟེར་ན་བསིལ་བ་དེ་ད་རེ་བ་ཅི་ཡེད་བཏང་ནི་རེད། གྲང་བའམ་བསིལ་བ་དེ་གི་རེ་བ་ཅི་ཡེད་བཏང་ནི་རེད། ད་དེ་བཞིན་དུ། དཔེ་དེ་བཞིན་དུ་ད་ཆི་ཟིག་རེད། ཕན་ཞིང་བདེ་བ་སེམས་ཅན་གྱི་བ་གི་ཕན་ཞིང་བདེ་བའི་ཕན་ཞིང་བདེ་བ་དེ་ལ་བ་གི་རེ་བ་ཅི་བ་ཆི་མོ་ཟིག་ཡིན་ཟེར་ན་རྒྱ་གར་ས་ཆ་གི་ཚ་བའི་སྡུག་བསྔལ་གྱི་བ་གི་གདུང་བའི་སྐྱེ་འགྲོ་རྣམས་ཀྱི་བསིལ་བ་ལ་ར་བ་གི་རེ་བ་བྱེད་པ་ལྟ་བུ་དེ་མོ་ཟིག་ཡིན། དེ་གི་ད་བསིལ་བ་ཞེས་པའི་འདི་དཔེ་དུ་བླངས་ནི་རེད། འོ་ཟོ་བོད་ལ་བཤད་ན་བོད་གངས་ཅན་ཟེར་ན་བསིལ་བ་ཟེར་གོ་ནོ་འདི་ཡུལ་གྱི་དབང་གིས་བཤད་ན་གནོད་བྱེད་འབད་ནི་རེད། ད་འདི་སྐབས་བཞག་ན་དོན་ལ་ཁྱད་པར་ཅན་ཟིག་གོ་ནི་རེད། འདི་བསིལ་བ་གི་དོན་དུ་དེའི་ཐོག་ནས་དེ་མོ་ཟིག་ཤེས་དགོས། ཨ་ལེ། ད་དཔེ་འཇོག་རྒྱུ་ན་ཟླ་བ་དེ་རང་བཞིན་བསིལ་བ་རེད་མོ། ཟླ་བ་རང་བཞིན་གྱིས་བསིལ་བ། བསིལ་བ་ཡིན་ནོ་གི་མི་ཆོག་གི། ད་སྨྱོན་པ། ཁི་གེ་བྱེད་ལས་ཆི་ཟིག་རེད། སྨྱོན་པ་ཟེར་གོ་ནོ་ཟླ་བ་དེ་འཇིག་རྟེན་ན་ཤར་དུས་ཐག་སོ་མཐོ་ས་དམའ་ས་མེད་ལ་ད་ཤར་ནི་རེད། འོ་འདི་བོ་མཐོ་ས་ཟིག་རེད། ངས་ཨ་ཟ་ཟིག་ཉི་ཟླ་བའི་འོ་ཨ་ཟ་ཟིག་ཕོག་གི་ཞིག་ག་འཇོག་འདི་ས་དམའ་ས་ཟིག་རེད། འདི་ཐོག་ཟིག་བ་གི་མ་ཤར་ན་ཆོག་གི་ཟེར་ན་དེ་མོ་ཉེ་རིང་མེད་ཟེར་ནི། འདི་གང་སྨྱོན་ཞེས་པ་ནི་བ་གི་ཨ་ལེ་ཉེ་རིང་མེད་པའི་དོན། ཨ་ལེ་ཉེ་རིང་མེད་པའི་དོན། ད་རེབ་གོང་སྐྱབས་མགོན་གི་འོ་དེ་སྙིང་རྗེ་གི་བ་གི་ཚིག་གོ་ནི་ཕན་བདེ་སྒྲུབ་པའི་ཕན་བདེ་སྒྲུབ་པར་བྱེད་པའི་ལས་དེ་ཆི་མོ་ཟིག་རེད་ཟེར་ན། དཔེ་ཟླ་བ་བཞིན་དུ་ད་ཉེ་རིང་མེད་པར་འཇིག་རྟེན་ཀུན་ལ་སྙོམས་པ་ཡིན་ཟེར་ནི་རེད། སེམས་ཅན་སྐྱེ་འགྲོ་ཀུན་ལ་ཆ་སྙོམས་དུ་བ་གི་ཉེ་རིང་མེད། ཉེ་རིང་མེད་པའི་ཆ་ནས་ད་ཚང་མ་གི་གུས་པ་བྱེད་ལ། གུས་པ་ཕྱག་ཞེས་པ་ནི་གུས་པ་བྱེད་ཞེས་པའི་དོན་དེ་རེད། དེ་མོ་གི་གི་ཁྱད་པར་དུ་འཕགས་པ་སྐྱེས་བུ་དམ་པ་དེ་མོ་ཡོད་ཞེས་པའི་དོན་དེ་རེད། དེའི་འཕྲོ་ནས་ཕྱི་ནང་གྲོང་ཁྱེར་ཉེ་དབང་རྣམ་རྒྱལ་གྱི། ཁང་བར་འགྱིང་བའི་ཁང་བ་ཉུལ་བྱེད་ཅིང་། སོས་ཁ་བ་དང་ནང་ཆེན་དུད་པའི་ཉམས། དྲི་ཞིམ་ལྡན་པའི་རྐང་འཐུང་སད་ཀྱིས་བཞད། ཕྱི་ནང་གྲོང་ཁྱེར་ཟེར་གོ་ནོ་ཕྱི་གི་བ་གི་ཞབས་ཕྱི་བ་དང་ནང་གི་ཞབས་ཕྱི་བ་ཟེར། གྲོང་ཁྱེར་ཟེར་གོ་ནོ་གྲོང་བཞི་བོ་སྐུ་མདུན་པ། འོ་ཟོ་ཡིན་ན་སྐུ་མདུན་པ་ཟེར། སྐུ་མདུན་གི་ཞབས་ཕྱི་བ། ཞབས་ཕྱི་བ་དེ་ལ་ཕྱི་གི་ཞབས་ཕྱི་བ་ནང་གི་ཞབས་ཕྱི་བ། ད་ཐག་བ་གི་སྐུ་མདུན་ཏག་ཏག་ནང་ཡོད་ནོ་དེ་ལ་ད་གྲོང་གི་ཞབས་ཕྱི་བ་ནང་གི་ཞབས་ཕྱི་བ་ཟེར་ག་ཐག་རིང་ནས་བ་གི་བྱ་བ་ཞབས་ཕྱི་བྱེད་མཁན་དེ་ལ་ཕྱི་གི་ཞབས་ཕྱི་བ་ཟེར། ཕྱི་ནང་གྲོང་ཁྱེར་ཟེར། ད་ཕྱི་ནང་གྲོང་ཁྱེར་བ་གི་ཞབས་ཕྱི་བ་དེ་ཆི་མོ་ཟིག་རེད་ཟེར་ན་ད་ཉེ་དབང་ན་ཉེ་དབང་ཟེར། ཉེ་དབང་ཟེར་གོ་ནོ་འདི་འོ་ཟོ་ལྷའི་དབང་བོ་བརྒྱ་བྱིན་གི་སྲས་གི་མྱིང་བ་ད་ཉེ་དབང་ཟེར་ནི་བཟོ་ནི་རེད། ལྷའི་དབང་བོ་བརྒྱ་བྱིན་གི་ད་སྲས་ད་འོ་ཟོ་ཉིན་ན་བུ་རེད། བུ་ཉེ་དབང་ལྟ་བུ། བུ་ཉེ་དབང་གི་རང་གི་བ་གི་ཕ་བ་གི་ཆི་ཟེར་གོ་ནི་རེད། ལྷའི་དབང་བོ་བརྒྱ་བྱིན་ལ་བ་གི་ཧ་ཅང་བ་གི་གུས་པ་བྱེད་གི་མོ། དེ་ཡིན་པའི་ཆ་ནས་ད་ཉེ་དབང་གི་གཟུགས་སུ་བཀོད་དང་། ཕྱི་ནང་གི་བ་གི་ཞབས་ཕྱི་བ་ཐམས་ཅད་བ་གི་ལྷའི་དབང་བོ་བརྒྱ་བྱིན་གི་སྲས་ཉེ་དབང་གི་གཟུགས་སུ་བཀོད་དང་། ད་སྲས་ཉེ་དབང་གི་ཆི་ཟིག་རེད་ཟེར་ན་རྣམ་རྒྱལ་གྱི་ཁང་བ་ཟེར། རྣམ་རྒྱལ་གྱི་ཁང་བ་ཟེར་གོ་ནོ་རྣམ་པར་རྒྱལ་བའི་ཁང་བཟང་དེ་ཟེར་ནི་རེད། རྣམ་པར་རྒྱལ་བའི་ཁང་བཟང་། ལྷའི་རྣམ་པར་རྒྱལ་བའི་ཁང་བཟང་ཟེར་གོ་ནོ་དེ་རེད། ལྷའི་རྣམ་པར་རྒྱལ་བའི་ཁང་བཟང་ཟེར་གོ་ནོ་བརྒྱ་བྱིན་གྱི་ཕོ་བྲང་ཟེར་ནི་རེད། ལྷའི་དབང་བོ་བརྒྱ་བྱིན་གྱི་ཕོ་བྲང་། ལྷའི་དབང་བོ་བརྒྱ་བྱིན་གྱི་ཕོ་བྲང་དེ་ད་ཆི་མོ་ཟིག་ཡིན་དུ་ཟེར་ན། འོ་ཟོ་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་བ་གི་ཧ་ཅང་རིན་ཐང་གཞལ་དུ་མེད་པའི་གཞལ་ཡས་ཁང་བ་གི་དེ་མོ་ཁྱད་པར་དུ་འཕགས་པ་ཟིག་ཡིན། དེ་གི་ད་རྣམ་རྒྱལ་གྱི་ཁང་བཟང་ཁང་བ་དེ། ཁང་བ་ལ་འགྱིང་བའི་ཁང་བ་དེ། འགྱིང་བའི་ཁང་བ་ཟེར་གོ་ནོ་བ་གི་ང་རྒྱལ་གྱིས་འགྱིང་བའི་ང་རྒྱལ་དེ་ཟེར་ནི། ཁང་བ་ནི་ང་རྒྱལ་ར་ནི། ང་རྒྱལ་གྱི་སྒོ་ནས་འོ་ཟོ་ད་ཁོ་ཆི་ཟིག་རེད་ཡིན་ཟེར་ན་ད་ལྷའི་དབང་བོ་བརྒྱ་བྱིན་གྱི་བ་གི་སྲས་ཡིན། ལྷའི་དབང་བོ་བརྒྱ་བྱིན་གྱི་བ་གི་ད་གྲོང་ཁྱེར་བ་ཡིན་དེ་ཟེར་ན་བ་གི་དེ་ང་རྒྱལ་གྱི་གང་ཡིན་དང་ནོ་གི་ང་རྒྱལ་དེ་ཟོ་ར་བ་གི་མེད་པར་བཏང་བཏང་ཟིག་དེ་ཟེར། ཉུལ་བྱེད་ཅིང་ཟེར་གོ་ནོ་བ་གི་ང་རྒྱལ་དེ་ཟོ་བཅག་བཏང་ཟིག་ཟེར། ང་རྒྱལ་དེ་ཟོ་བཅོམ་པར་བྱེད་ཅིང་ཟེར། སུ་གིས་བཅོམ་པར་བྱེད་བཏང་ཟིག་ཟེར་ན། འོ་ཟོ། ད་འོ་ཟོ་རེབ་གོང་སྐྱབས་མགོན་གི་ཕྱི་ནང་གི་སྐུ་འཁོར་བ་ཐམས་ཅད་གི། སྐུ་འཁོར་བ་ཐམས་ཅད་ཞབས་ཕྱི་བ་ཐམས་ཅད་གི་ད། ཆི་ཟེར་གོ་ནི་རེད། ལྷའི་དབང་བོ་བརྒྱ་བྱིན་གྱི་སྲས་ཉེ་དབང་གི་ང་རྒྱལ་དེ་ཚོ་ད་བཅོམ་བཏང་ཟིག་སྙོལ་བར་བྱེད་ཅིང་། ཨོ་ལེ། བཅོམ་པར་བྱེད་ཅིང་། དེའི་འཕྲོ་ནས་སོ་ཁ་བ་དང་ནང་ཆེན་དུད་པའི་ཉམས། སོ་ཁ་བ་ཟེར་གོ་ནོ་འུ་ཟོ་སོ་ཐར་པ་ཟེར་གོ་ནོ་དེ། འུ་ཟོ་དེང་སང་སྐད་ཆ་ཡིན་གྱི་ན་བྱ་མ་དེ་ཟེར་ནི་རེད། བྱ་མ་ཟེར། ད་ནང་ཆེན་ནང་ཆེན་ཟེར་གོ་ནོ་ཞབས་ཕྱི་བ་རེད། ཞབས་ཕྱི་བ། ནང་ཆེན་གྱི་མྱིང་ར་ཞབས་ཕྱི་བ་ཟེར། དུད་པའི་ཉམས་ཟེར་གོ་ནོ་གུས་པའི་ཉམས་ཟེར། ད་སོ་ཐར་པ་ར་ད་དེ་ནི་ཞབས་ཕྱི་བ་ཚང་མ་གོ་གི་གུས་པའི་ཉམས་དེ་ཆི་མོ་ཟིག་ཡིན་ཟེར་ན། ད་དྲི་བཞོན་ལྡན་པའི་རྐང་འཐུང་སད་ཀྱིས་ཟེར། དྲི་བཞོན་ཟེར་ན་རླུང་གི་རེད་མོ། རླུང་གིས་བསྐྱོད་པའི་བ་གི་རྐང་འཐུང་དང་འདྲ་ཟེར། རྐང་འཐུང་ཞེས་པ་ནི་སྡོང་བོ་དང་འདྲ་ནི། ཨ་ལེ། རྐང་འཐུང་གི་ནགས་ཚལ་དང་འདྲ་ཟེར། ཨ་ལེ། དེ་དཔེ་ཆི་ཟིག་ག་བ་གི་དྲི་བཞོན་ལྡན་པའི་རྐང་འཐུང་གན་ཡིན་ནི་རེད་ཟེར་ན། འུ་ཟོ་རླུང་གིས་བསྐྱོད་ན་སྡོང་བོ་དེ་རང་ཤུགས་མེད་ལ་མགོ་བ་གི་ཐུར་སྒུར་ནི་ཐུར་གཡོ་ནི་དེ་མོ་ཟིག་ར་ནི། མགོ་ཐུར་དུ་གཡོ་བར་བྱེད་པ། དེ་བཞིན་དུ་ཆི་ཟིག་རེད་ཟེར་ན། འུ་ཟོ་ཞབས་ཕྱི་བ་ཐམས་ཅད་ར། དྲི་བཞོན་ལྡན་པའི་བ་གི་སྡོང་བོ་བཞིན་དུ་མགོ་ཐུར་དུ་བ་གི་གུས་པའི་ཉམས་བསྟན་ཅིང་དེ་ཟེར་ནི་རེད། ཨ་ལེ། དེའི་འཕྲོ་ནས་བ་གི། ཨ་ལེ། ཕར་འགྲོ་ཚུར་འོང་བྱེད་པ་ལ་བ་གི་ཨ་ཐུར་གི་མྱི་འབྱོར་མོ། འབྱོར་མོ། ཨ་ལེ། ཐོགས་པ་མེད་པ། ཧ་ཅང་རྐང་ལག་མྱུར་བ། དེ་མོ་མང་བོ་ཡོད་ཟེར། ཚལ་ཞེས་པ་ནི་མང་པོ་གི་དོན་རེད། རྐང་འཐུང་ཚལ་ཟེར་གོ་ནོ་ནགས་ཚལ་དེ་ཟེར་ནི་རེད་མོ། ཚལ་ཞེས་པ་ནི་དཔེ་གི་དུས་སུ། ད་ཆི་ཟེར་གོ་ནོ་ནགས་ཚལ་མང་བོ་ཟེར་གོ་ནོ། སྡོང་བོ་མང་བོ་དེ་གོ་གོ་ནི་རེད། དོན་གི་ཐ་སོ་ཞབས་ཕྱི་བ་མང་བོ་ཟེར། ཚལ་ཞེས་པ་ཞབས་ཕྱི་བ་མང་བོ་གི། ཚལ་གྱིས་བཞད། ཚལ་གྱིས་བཞད་པར་བྱེད་ལ། དོན་ལྟར། ད་འདིའི་ནང་གི་ཆི་ཟིག་རེད་ཟེར་ན། ད་ཕྱི་ནང་གི་ཞབས་ཕྱི་བ། ད་སོ་ཐར་པ་ལ་སོགས་ཧ་ཅང་གུས་པའི་བ་གི་ཉམས་དང་ལྡན་ནས། བྱ་བ་སྒྲུབ་ན་བྱ་བ་སྒྲུབ་བ་གི་སྒྲུབ་ཐུབ་ནས་དེ་མོ་གི་ཞབས་ཕྱི་བ་མང་ཡོད་ཞེས་པའི་དོན་ལྟར། ཡ། དེའི་འཕྲོ་ནས། གསུང་ཉིད་སྐུ་ཡི་རྒྱལ་མཚན་ལྟ་བུའི་ལྷར། ཕྱོགས་འདྲ་སྙེམས་པའི་གཞོང་བ་རིན་ཆེན་གྱི། ཞལ་བར་གང་ནི་དབང་ཆེན་མཚན་མའི་གཏོར། འཇིགས་སྡེ་མ་ནི་རྒྱུན་ཆད་མེད་ལ་གཏོགས། འདིའི་སྐབས་ཀྱི་གསུང་སྙན་ཞེས་པ་ནི། ཨ་ལེ། ཚེ་གསུང་སྙན་ཟེར་ན་འུ་ཟོ་རེབ་གོང་སྐྱབས་མགོན་གྱི་གསུང་ཉན་པར་བྱ་བ་དང་། མ་འོངས་པ་རེད། མ་ཉན་ན་ཟེར་ཉན་ཟེར་གོ་ནོ་མ་འོངས་པ་རེད། ཨ་ལེ། ཚང་མ་གི་འདི་ཡོང་གོ་ནོ་འགྲོ་བ་ཐམས་ཅད་བཤད་གོ་ནི་རེད་མོ། འགྲོ་བ་ཐམས་ཅད་ད་ཆི་ཟིག་རེད་ཟེར་ན། ད་རེབ་གོང་སྐྱབས་མགོན་གྱི་གསུང་ཉན་པར་བྱ་བ་དང་སྐུའི་རྒྱལ་མཚན་ལྟ་བུའི་ལྷར་ཟེར་གོ་ནོ། སྐུ་དེ་མཇལ་བའི་ཆེད་དུ། རེབ་གོང་སྐྱབས་མགོན་གྱི་གསུང་བ་གི་ཉན་རྒྱུ་གི་ཆེད་དུ་ར། ད་ཅིག་གསུང་མཇལ་རྒྱུ་གི་ཆེད་དུ། སྐུ་རྒྱལ་མཚན་གྱི་གཟུགས་སུ་བཀོད་དང་། རྒྱལ་མཚན་གྱི་གཟུགས་སུ་བཀོད་ནོ་ཆི་ཟིག་རེད། རྒྱལ་མཚན་བཞིན་དུ་ཧ་ཅང་གཟི་བརྗིད་ལྡན་པ། ཨ་ལེ། གཟི་བརྗིད་ལྡན་པའི་སྐུ་དེ་ལ་ད་མཇལ་བའི་ཆེད་དུ། འུ་ཟོ་མཇལ་རྒྱུ་གི་ཆེད་དུ། ལྟ་བུའི་ལྷར་ཟེར་གོ་ནོ་མཇལ་བའི་ཆེད་དུ། ཕྱོགས་འདྲ་ཟེར་གོ་ནོ་ཕྱོགས་སོ་སོའམ། ཕྱོགས་ཀུན་ནས་འོང་བའི་འགྲོ་བ། འགྲུལ་ཟེར་གོ་ནོ་འགྲོ་བ་ལ་གོ་དགོས། ཕྱོགས་སོ་སོ་ནས་འོང་བའི་འགྲོ་བ་ཟེར། འགྲོ་བ་དེ་གི་ཆི་མོ་ཟིག་རེད་ཟེར་ན། སྙེམས་པའི་གཞོང་བ་རིན་ཆེན་གྱིས་ཕྱིར་བར་གང་བ་རྣམས། སྙེམས་པ་ཞེས་པ་ནི་ལག་པ་རེད། ལག་བཟུང་བའི་བདག་ནོ་གཞོང་བ་ཞེས་པ་ནི་སྡེར་མ། སྡེར་ནོར། ལག་པས་བཟུང་བའི་སྡེར་མོ། སྡེར་མ་ཟེར་ནི་རེད། ལག་པས་བ་གི་བཟུང་བའི་སྡེར་མ་གི་ནང་ད་ཆི་ཟིག་ཡོད་གི་ཟེར་ན། ད་རིན་པོ་ཆེ་ལ་སྣ་ཚོགས་ཀྱི་བ་གི་ཕྱིར་བར་གང་རྣམས་ཟེར་གོ་ནོ། རིན་པོ་ཆེ་སྣ་ཚོགས་སྤུངས་པ། ཕྱིར་བར་གང་བ་ཟེར་གོ་ནོ། སྤུངས་བཞག་ནོ། སྡེར་མ་གི་ནང་རིན་པོ་ཆེ་སྣ་ཚོགས་སྤུངས་ནས་གང་བ་རྣམས། ད་ཆི་ཟེར་གོ་ནི་རེད། གང་བ་རྣམས། དབང་ཆེན་མཚན་མའི་གཏོར། འདི་སྐབས་ཀྱི་དབང་ཆེན་མཚན་མའི་གཏོར་ཟེར་གོ་ནོ་རྒྱ་མཚོ་ཆེན་པོ་ཟེར་ནི་རེད། རྒྱ་མཚོ་ཆེན་པོའི་ལྟོ་བ་ལ་ཟེར། རྒྱ་མཚོ་ཆེན་པོའི་ལྟོ་བ་ལ་ཟེར་གོ་ནོ། རྒྱ་མཚོ་ཆེན་པོའི་ནང་དུ། དོན་ཆི་ཟིག་རེད་ཟེར་ན། དཔེ་གི་ཐ་སོ་རྒྱ་མཚོ་ཆེན་པོའི་ནང་དུ། ཨ་ལེ། འཇིགས་སྡེ་མ་ནི་རྒྱུན་ཆད་མེད་ལ་གཏོགས་ཟེར། འདི་སྐབས་ཀྱི་འཇིགས་སྡེ་མེ་ཟེར་གོ་ནོ་འགྲེང་བུ་དེ་མེ་ན་ཧྲ་ག་ཟེར། འཇིགས་སྡེ་མ་ཟེར། འཇིགས་སྡེ་མ་ཟེར་ན་འུ་ཟོ་ཆུ་བོ་གངྒཱ་གི་མྱིང་རེད་མོ། ཆུ་བོ་གངྒཱ་ལ་ད་འཇིགས་སྡེ་མ་ཟེར་ནི་རེད། འཇིགས་སྡེ་མ་ད། ཆུ་བོ་གངྒཱ་ད་བཞུར་རེ་གང་འབབ་གི་ཟེར་ན་ད། འུ་ཟོ་གི་རྒྱ་མཚོ་ཆེན་པོ་ནང་འབབ་ག་ནི། རྒྱ་མཚོ་ཆེན་པོ་ནང་དུ་འབབ་ནི་རེད་མོ། དཔེ་ཆི་ཟིག་རེད་ཟེར་ན་ད། ཨོ་ལེ། ཕྱོགས་སུ་ཐམས་ཅད་ནས་ཡོང་བའི་འགྲོ་བ་མང་བོ་ཟེར། ལག་ལ་བ་གི་ཆི་ཟེར་གོ་ནི་རེད། ཨ་ལེ། རིན་པོ་ཆེ་སྣ་ཚོགས་ཀྱིས་གང་བའི་སྡེར་མ་ཐོགས་པ་ཟེར། བཟུང་བའམ། བཟུང་ཡོད་འགྲོ་བ་ཐམས་ཅད་ད་ཆི་ཟིག་རེད་ཟེར། རྒྱ་མཚོ་གི་ནང་ཆུ་བོ་གངྒཱ་རྒྱུག་པ་བཞིན་དུ་འབབ་པ་བཞིན་དུ་རྒྱུན་ཆད་མེད་གི་ཟེར་ནི་རེད། ཆུ་བོ་གངྒཱ་བཞུར་བ་ལ་རྒྱུན་ཆད་མེད་གི། ཕྱོགས་དོན་ན་སྦྱར་ན་ཕྱོགས་སོ་སོ་ནས་འོང་བའི་འགྲོ་བ། ད་རིན་པོ་ཆེ་ལ་སོགས་ཁྱེར་རེ་མཇལ་བ་མཇལ་གི་ཡོང་ནོ་ད་བ་གི་རྒྱུན་ཆད་ཆད་མེད་གི། རྒྱུན་ཆད་ཆད་མེད་པའི་ཆ་ནས་ད་ཆུ་བོ་གངྒཱ་དང་འདྲ་གི། ཆུ་བོ་གངྒཱ་འབབ་ས་ད་རྒྱ་མཚོ་ཆེན་པོ་རེད་མོ། འདི་སྐབས་ཀྱི་དབང་ཆེན་མཚན་མའི་གཏོར་ཟེར་གོ་ནོ་འདི་གང་གོ་དགོས་ནི་ཟེར་ན། ཡིན་རྒྱུ་རེབ་གོང་སྐྱབས་མགོན་གི་ད་ཤ་བླ་བྲང་ལྟ་བུ་དེ་གོ་དགོས་ནི་རེད། དེ་གོ། ད་འདིའི་ནང་གི་བརྗོད་བྱ་གཅིག་ག་བ་གི་འདི་བཏང་ན་ཆི་ཟིག་རེད་ཟེར་ན། ད་འུ་ཟོ་ཕྱོགས་སོ་སོ་ནས་མཇལ་བ་དང་འུ་ཟོ་མཇལ་གི་ཡོང་ནོ་འགྲོ་བ་མང་བོ་ཟེར། ད་རིན་པོ་ཆེ་སྣ་ཚོགས་ཁྱེར་རེ་མཇལ་གི་ཡོང་ནོ་འགྲོ་བ་ཧ་ཅང་མང་ཟེར། རྒྱུན་ཆད་མེད་ཞེས་པ་དོན་ལྟར། དེའི་འཕྲོ་ནས། ཉན་ཤུགས་གངས་ཀྱི་སྡུག་གུ་ལ། སྙེམས་པའི་སྲིད་ལ་འཕུར་ལྡིང་ཅན། སྐྱོ་དེ་ཐུགས་རྗེ་རིང་མིན་ནས། ལང་བའི་གཟའ་ལྔ་ཁྱོད་ཀྱིས་གདུང་། འདི་སྐད་ཀྱི་ཉན་ཤུགས་ཟེར་གོ་ནོ་རྣ་བའི་རྒྱན་ཆ། རྣ་བའི་རྒྱན་ཆ་ཉན་ཤུགས་རིང་བོ། རིང་བོ་དེ་ལ་གོ་དགོས། མ་ར་ནར་རེ་བཏང་ནོ་དེ་ལ་གོ་དགོས་ག། ད་དེའི་མདོག་ཆི་མོ་ཟིག་རེད་ཟེར་ན་གངས་ཀྱི་མདོག་ཟེར། གངས་བཞིན་དུ་ཧ་ཅང་དཀར་བ་ཟེར། གང་གི་དུ་གུ་ལ་ཟེར་ན་དུ་གུ་ལ་ཟེར་ན་འུ་ཟོ་གོས་ཀྱི་ནང་གི་གོས་བྱེ་བྲག་ཨ་ཐུར་གི་བ་གི་ཁྱད་པར་དུ་འཕགས་པ་རྒྱུ་བ་ཅན་འུ་ཟོ་བ་གི་གོས་གཙོ་བོ་ཟིག་ག་འཇོག་ནི་རེད། ད་དེ་གང་གི་དུ་གུ་ལ་ཟེར་ན་གོས་དཀར་རོ་བཟང་བོ་ད། གོས་དཀར་རོ་བཟང་བོའམ་གོས་དཀར་རོ་གི་གོས་དཀར་རོ་གི་ཁ་བཏགས། ད་གོས་བཏགས། ད་དེ་ལ་གོ་དགོས། དུ་གུ་ལ། སྙིམ་པའི་སྲིད་ལ་འཕུར་ལྡིང་ཅན་ཟེར་ན་སྙིམ་པ་ཟེར་ན་ལག་པ་ཟེར། སྲིད་ལ་ཟེར་གོ་ནོ་བ་གི་ལག་པའི་རིང་ཐུང་བ་ཟེར། མ་ར་བ་གི་ནར་བཏང་ན་དེའི་རིང་ཐུང་བ་ཟེར། རིང་སྲིད་ལ་འཕུར་ལྡིང་ཅན་ཟེར་ན་བ་གི་གཅིག་ལག་བཟུང་བཏང་ན་ལྡིང་གི་འདུག་ནི། ལག་བཟུང་གཅིག་འཛིན་ཚ་མི་འཇོག་ནོ། དེ་མོ་ཟིག་ད་འཕུར་ལྡིང་ཅན་ཟེར་གི་ན། གོས་ས་ཆེན་དེ་མོ་བ་གི་འཕུར་ལྡིང་ཅན་ཟེར། སྤྱོད་དེ་ཟེར་གོ་ནོ་འུ་ཟོ། ཁི་གི་ཚིག་ཟིན་གི་ཆི་ཟིག་རེད་ཟེར་ན་ད། དགོས་ནོ་གི་དོན་དག་ནི་སྤྱོད་ཟེར་ན། ཨ་ལེ་དོན་ཆི་ཟིག་རེད་ཟེར། བཟུང་སྟེ་ཟེར། གང་བཟུང་སྟེ་ཟེར་ན་ལག་བཟུང་སོང་མི་འཇོག་ནོ་གི་བ་གི་ཆི་ཨ་ཐུར་གི་བ་གི་གོས་ས་ཆེན་འཕུར་ལྡིང་ཅན། རྒྱུ་བ་བ་གི་དུ་གུ་ལ་ལྟ་བུ་དུ་གུ་ལ་ལས་གྲུབ་པའི་བ་གི་གོས་བཟང་དེ་ལག་བཟུང་ཡོད་ཟེར་ནི་རེད། ད་ཆི་ཟིག་ཡེད་གོ་ཟེར་ན། ཐུགས་རྗེ་རིང་མིན་ནས་བླངས་པའི་གཟའ་ལྔ་ཁྱོད་ཀྱིས་གཏོང་ཟེར། ཐུགས་རྗེ་ཞེས་པ་ནི་འུ་ཟོ་སྙིང་རྗེ་དེ་ཟེར་ནི་རེད་མོ། སྙིང་རྗེ་དེ་གང་གི་གཟུགས་སུ་བཀོད་བཏང་ཟེར་ན་རིང་མིན། ཨ་ལེ། སྙིང་རྗེ་དེ་རིང་མིན་གི་གཟུགས་སུ། རིང་མིན་གི་གཟུགས་སུ་བཀོད་ནོ་རྒྱུ་མཚན་ཆི་ཟེར། རིང་མིན་ཞེས་པ་ནི་རང་གི་ཉལ་ཚའམ་རང་གི་བ་གི་གནས་པའི་གཞི་དེ་ལ་གོ་དགོས་མོ། འོ་ན་འདི་ཟིག་རིང་མིན་ཆི་ཟིག་བ་གི་གཟུགས་སུ་བཀོད་ནི་རེད་ཟེར་ན། ཐུགས་རྗེ་ཞེས་པ་འདི་འུ་ཟོ་བྱང་ཆུབ་སེམས་དཔའ་ཐམས་ཅད་གི་བ་གི་རྐྱེན་ཡིན། བྱང་ཆུབ་སེམས་དཔའ་ཐམས་ཅད་ཡིན་གྱི་ན་སྙིང་རྗེ་གི་བ་གི་བདག་ཉིད་ཅན་ཡིན་ཟེར་ནི་རེད། སྙིང་རྗེ་གི་བདག་པོ་ཡིན། སྙིང་རྗེ་གི་བདག་ཉིད་ཅན་ཡིན། དེ་ཡིན་པའི་ཆ་ནས་ད་ཐུགས་རྗེ་ལ་རིང་མིན་ཟེར་ནི་རེད། སུའི་རིང་མིན་རེད་ཟེར་ན་བྱང་ཆུབ་སེམས་དཔའ་ཐམས་ཅད་གི་རིང་མིན་རེད། བྱང་ཆུབ་སེམས་དཔའ་ཐམས་ཅད་གི་ད་བ་གི་སྙིང་རྗེ་གི་བདག་པོ་ཡིན། དེ་ཡིན་པའི་ཆ་ནས་ད་རིང་མིན། རིང་མིན་ནས། རིང་མིན་ནས་བླངས་པའི་ཟེར་གོ་ནོ། ཨ་ལེ། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ན། འུ་ཟོ་སྙིང་རྗེ་གི་བདག་ཉིད་ཅན་རེད་མོ། སྙིང་རྗེ་དེ་ལས་བ་གི་བླང་བར་བྱ་བའི་ཟེར་ནི་རེད། སྙིང་རྗེ་གི་གནས་ནས་བླང་བར་བྱ་ཡ་ཡ་ར། སྙིང་རྗེ་གི་གནས་ནས་ཡར་བླང་བར་བྱེད་པའི། ད་སྐྱབས་འཇུག་ཁྱོད་ཀྱིས་བྱས། གཟའ་ལྔ་ཁྱོད་ཀྱིས་གདུང་ཟེར་ན། ལྔ་ཟེར་ན་སྐུལ་བྱེད་ཟེར་ནི་རེད་མོ། ཡིན་རྒྱུ་སྐུལ་བྱེད། སྐུལ་བྱེད་ཀྱི་ལྔ་ད་ཁྱོད་ཀྱིས་གདུང་ཟེར། དོན་ཆི་ཟིག་རེད་ཟེར་ན་ད་སྐྱབས་འཇུག་ཁྱོད་ཀྱིས་བྱས། སྐྱབས་འཇུག་ཁྱོས་བྱེད་དགོས་ཟེར། ཕོ་ཉ་དོན་གྲུབ་ལ་བཤད་ཁ་ཡེད་གོ་ནི་རེད། འདི་གི་བརྗོད་བྱ་གཙོ་བོ་ཆི་ཟིག་རེད་ཟེར་ན་ད་ཕོ་ཉ་དོན་གྲུབ་བ། འོ་ད་དེ་སོང་ར་ད་རེབ་གོང་སྐྱབས་མགོན་བཞུགས་ཡོད་ཟེར། རེབ་གོང་སྐྱབས་མགོན་བ་གི་འུ་ཟོ་ཆི་ཟིག་གོ་ནི་རེད། སྙིང་རྗེ་གི་བདག་ཉིད་ཅན། བདག་ཉིད་ཆེན་པོ་བ་གི་རེབ་གོང་སྐྱབས་མགོན་བཞུགས་ཡོད། དེ་ལ་ད་ཁྱོས་བ་གི་ལག་ཁ་བཏགས་བཟུང་བ་ནས་ད་ཁྱོས་སྐྱབས་འཇུག་བྱོས་ཞེས་པའི་དོན་ལྟར། བརྗོད་བྱ་གཙོ་བོ་དེར། ཡ་དེའི་འཕྲོ་ནས། ཚོང་ཟོང་དར་ཟབ་རིན་ཆེན་ཐང་མའི་རྡུལ། ཁོར་ཡུག་བདེ་བ་གདེངས་ཅན་ལམ་སྲང་ཉིད། མི་རིགས་ཐ་དད་ཕྱོགས་ཀྱི་འདུ་འགོད་ཀྱིས། ཀ་ཤིའི་ཡུལ་གྱི་གཟུགས་བརྙན་གསལ་བར་བྱེད། དེ་ནས་གང་ཡིན་ན་ད་བ་གི་འུ་ཟོ་ཆི་ཟིག་གོ་ནི་ར། ཚོང་བ་མང་བོ་ཡོད་དེ་ཟེར་གོ་གི། ཚོང་ཟོང་ཟེར་ན་འུ་ཟོ་ཚོང་རྫས་དེ་ཟེར་ནི་ར། ཚོང་ཆོག་ཆོག་གི་ཚོང་རྫས་ཟེར། ཚོང་རྫས་དེ་ནང་ད་དར་ཟབ་ཟེར་ན་འུ་ཟོ་གོས་ཟེར་ནི་ར། གོས་གི་རིགས་ཟེར། གོས་གི་རིགས་རྩ་ཆེན་རིན་ཐང་ཅན། རིན་ཆེན་ཟེར་གོ་ན་རིན་ཐང་ཅན། ད་རིན་པོ་ཆེ་གི་རིགས་སྣ་ཚོགས་བ་གི། ཚོང་རྫས་བ་གི་རིན་པོ་ཆེ་སྣ་ཚོགས་བ་གི་ཡོད། ཧ་ཅང་མང་ཞིང་མང་བའི་ཆ་ནས་ད་གང་གི་གཟུགས་སུ་བཀོད་བཏང་ཟེར་ན་ཐང་མའི་རྡུལ་ཟེར། འུ་ཟོ་ཐང་མ་བརྡལ་བརྡལ་ཡེ་ལས་བ་གི། དེ་མོ་ཧ་ཅང་མང་པོ་ཡོད། ཐང་མ་བརྡལ་བ་གི་ཐང་བ་གི་ཐང་མ་བ་གི་བརྡལ་བ་བཞིན་དུ་ད་ཧ་ཅང་མང་བོ་ཡོད། ཁོར་ཡུག་བརྡལ་བ། ཁོར་ཡུག་བརྡལ་བ་ཟེར་གོ་ནོ་མཐའ་དབུས་མེད་པ། ཁོར་ཡུག་ཁོར་ཡུག་ཟེར་གོ་ནོ་བ་གི་མཐའ་དབུས་ཀུན་ཏུའམ་ཕྱོགས་ཀུན་ཏུ་བ་གི་ད་ཚོང་རྫས་ཚང་མ་བཀྱམ་ཡེ་བཞག་ཡོད་ཟེར་ནི་རེད། བཀྱམ་ཡེ་བཞག་ནོ་ད་དཔེ་བཞག་ན་ཆི་མོ་ཟིག་ཡིན་ཟེར་ན་ད་གདེངས་ཅན། གདེངས་ཅན་ལམ་སྲང་ཉིད། གདེངས་ཅན་ཟེར་ན་ཀླུ་ཟེར་ནི་རེད་མོ། འུ་ཟོ་ཀླུ། ཨ་ལེ། རྒྱ་མཚོ་གི་བདག་པོ་འུ་ཟོ་ཆུའི་བདག་པོ་ཀླུ་ཡིན་ཟེར་ནི་ར་ནི། ཨ་ལེ། གདེངས་ཅན་ལམ་སྲང་ཉིད་ཟེར་གོ་ནོ་འུ་ཟོ། ཨ་ལེ། ཀླུ་གི་བ་གི་རྒྱལ་སྲང་ལྟ་བུ་ཟིག་ཡིན་ཟེར་ནི་རེད། ཁི་གི་ཚིག་དུམ་འདྲ་མོ་དེ་ར་ནི། དོན་ཆི་ཟིག་རེད་ཟེར་ན་ད་རྒྱ་མཚོའི་གདེངས་ཅན་ལམ་སྲང་ཟེར་གོ་ནོ་འུ་ཟོ། ད་རིན་པོ་ཆེ་གི་ནི་རྒྱ་མཚོ་ལྟ་བུ་ཟིག་ཡིན། རྒྱ་མཚོའི་བ་གི་རྒྱ་མཚོ་གི་གླིང་ལྟ་བུ་དེ་མོ་ཟིག་ཡིན། རྒྱ་མཚོའི་གླིང་ང་ད་འུ་ཟོ་ཆི་ཟེར་གོ་ནི་རེད། ད་གསེར་དངུལ་ལ་སོགས་པ་རིན་པོ་ཆེ་མང་ཡོད་ཟེར་ག་ནི། དེ་དང་འདྲ་ཟེར་ནི། དཔེ་བ་གི་རྒྱ་མཚོ་གི་གཟུགས་སུ་བཀོད་བཏང་ཟིག་དེ་དང་འདྲ་ཟེར། དེའི་འཕྲོ་ནས་བ་གི་དེ་ཆི་ཟིག་ཡོད་ཟེར་ན་མི་རིགས་ཐ་དད་ཕྱོགས་ཀྱི་འདུ་འགོད་ཀྱིས་ཟེར་ན་མི་རིགས་སྣ་ཚོགས། མི་རིགས་བ་གི་མི་འདྲ་བ་སྣ་ཚོགས། ད་ཕར་འགྲོ་ཚུར་འོང་བྱེད་ཡ། འདུ་འགོད་ཟེར་ན་འདུ་ཞེས་པ་ནི་ཕྱོགས་གཅིག་ཏུ་བསྡུས་པ། འགོད་ཟེར་གོ་ནོ་ཕྱོགས་སོ་སོ་ལ་སོང་བ་རེད་མོ། འདུ་འགོད་ཟེར་ན་ཕར་འགྲོ་ཚུར་འོང་བྱེད་པ་ཡིས། ད་དཔེ་བཞག་ན་ཆི་མོ་ཟིག་ཡིན་ཟེར་ན་ད་ཀ་ཤིའི་ཡུལ་གྱི་གཟུགས་བརྙན་གསལ་བར་བྱེད། ཀ་ཤིའི་ཡུལ་ཟེར་ན་རྒྱ་གར་གི་འུ་ཟོ་ཝཱ་ར་ཎ་སི་གི་གྲོང་ཁྱེར་དེ་ལ་ད་ཀ་ཤིའི་ཡུལ་དེ་ཟེར་ག་ནི། ཨ་ལེ། རྒྱ་གར་གྲོང་ཁྱེར་ཝཱ་ར་ཎ་སི་ན་ད་བ་གི་གྲོང་ཁྱེར་ཨ་ཐུར་ཆེ་ནི་རེད། མི་གྲངས་ཡང་ཧ་ཅང་མང་ནི། མི་རིགས་ཡང་ཧ་ཅང་མང་ནི། དེ་མོ་ཟིག་ཡིན་ནོ་གི་ད་དེའི་བ་གི་དཔེ་བླངས་ནི་རེད་མོ། ཨ་ལེ། དཔེ་བཞག་ན་མང་ཉུང་བ་གི་མི་རིགས་སྣ་ཚོགས་ཡོད་པ་ཆི་མོ་ཟིག་ཡིན་ཟེར་ན་ད་རྒྱ་གར་ཝཱ་ར་ཎ་སི་གི་གྲོང་ཁྱེར་ལྟ་བུ་གི་བ་གི་གཟུགས་བརྙན་དེ་མོ་ཟིག་ད་གསལ་བོ་བ་གི་ཤར་རེ་ད་བ་ཟིག་གསལ་བར་བྱེད་ཞེས་པ་ནི་འདི་སྐད་ཀྱི་གསལ་བར་བྱེད་འདི་ར་འུ་ཟོ་ད་སོང་གསལ་བྱེད་རེད། སྙན་ངག་ནང་གི་འདྲ་བ་གསལ་བོར་སྟོན་པའི་ད་ཚིག་ཟིག་གོ་ནི་ར་ནི། ད་འདྲ་བ་བཞིན་ཟེར་གོ་ནོ་དེ་ལྟ་བུ། མཚུངས་པ་ལྟ་བུ། དེ་མྱིང་ད་མཚུངས་པ་གསལ་བྱེད། འདི་སྐད་ཀྱི་གསལ་བར་བྱེད་ཟེར་གོ་ནོ་འདི་ར་མཚུངས་པ་གསལ་བྱེད་ཀྱི་སྒྲ་ཡིན་ཟེར་ནི། དོན་ཆི་ཟིག་རེད་ཟེར་ན་ད། རྒྱ་གར་གི་བ་གི་གྲོང་ཁྱེར་ཝཱ་ར་ཎ་སི་དང་འདྲ་ཟེར་ནི། ཝཱ་ར་ཎ་སི་གི་རྣམ་པ་དང་འདྲ་ཟེར། དོན་ཆི་རེད་ཟེར་ན་ད་འུ་ཚོ་ཚོང་མང་བ། ཚོང་རྫས་མང་བ། མི་རིགས་མང་བ། འགྲུལ་བ་མང་བ། དེ་ལྟ་བུ་གི་ཆི་མོ་ཟིག་རེད་ཟེར་ན་རྒྱ་གར་དང་འདྲ་ཟེར། རྒྱ་གར་ཝཱ་ར་ཎ་སི་གི་གྲོང་ཁྱེར་དང་འདྲ་ཟེར། ཡ། དེའི་འཕྲོ་ནས་ངུར་བའི་འབྲས་ལྡན་ནད་ཁུར་དུད་པ་ཅན། པདྨའི་གཞོན་ནུའི་ཨུཏྤལ་མིག་ཅན་མ། ཟླ་བཞིན་གཟིགས་པའི་བུམ་པའི་མཆུ་སྒྲོས་ཀྱིས། གཅིག་ལས་གཅིག་ལྷག་ཡིད་སྲུབས་མཚམས་སྦྱོར་མང་། ཡ། ད་འདིའི་ནང་གི་ཆི་ཟིག་རེད་ཟེར་ན་བུད་མེད་མཛེས་མ་མང་ཡོད་ཟེར་ནི་རེད། གྲོང་ཁྱེར་དེ་ན་ད་བུད་མེད་མཛེས་མ་མང་ཡོད་ཟེར། ད་དེ་མཛེས་མ་མང་ནོ་ད་ཁི་གི་ཁྱད་ཆོས་རེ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 ་བརྗོད་གོ་གོ་མོ། ངུར་བའི་འབྲས་ལྡན་ཟེར་ན་བྱ་ངུར་བ་གི་བ་གི་གོན་པ་བ་གི་འཇོ་འཇོ་ཡིན་ནོ། བྱ་ངུར་བ་ཡིན་གྱི་ན་སོང་ན་ད་ཆི་ཟིག་གོ་ནི་ར་གཅིག་གི་གཅིག་གཡོ་གི་གཡོ་གི་གཡོ་གི་འཇོ་ག་ནི། ཨོ་ལེ། འོ་ཟོ་མཛེས་མའི་བ་གི་འགྲོ་སྟངས་འགྱོ་ཚུལ་དེ་བྱ་གོ་ག་ནི། ཨོ་ལེ། ངུར་བའི་འབྲས་ལྡན་ནུ་ཁུར་དུད་པ་ཅན་ཟེར་ན་ཨོ་ལེ་ནུ་མ་རི་མོ། ཨོ། ནུ་མ་དེ་ཁུར་གི་གཟུགས་སུ་བཀོད་དང་ཁུར་བ་བར་ཐར་བ་ཐུར་དུ་བཤང་བ། ནུ་མ་ཐུར་དུ་བཤང་བའི་དོན། དུད་པ་ཅན་ཟེར་གོ་ནི་ནུ་མ་ཐུར་དུ་བཤང་བ་ཟེར། ཨོ་ལེ། དེའི་འཕྲོ་ནས་པདྨའི་གཞོན་ནུའི། པདྨའི་གཞོན་ནུ་ཟེར་ན་མེ་ཏོག་པདྨ་བཞིན་དུ་ད་གི་ལུས་བ་གི་ཧ་ཅང་མཛེས་པ་ཟེར། གཞོན་ནུ་ཞེས་པ་ནི། ཨ་ལེ། པདྨ་བ་གི་མེ་ཏོག་པདྨ་བཞིན་དུ་འོ་གི་འཛུགས་བྱེད་དུ་ཧ་ཅང་མཛེས་པ་ཟེར། ཨ་ལེ། མེ་ཏོག་ཨུཏྤ་ལ་བཞིན་དུ་ཨུཏྤ་ལ་སྔོན་པོ་བཞིན་དུ་མིག་ནག་པ་ཟེར། མིག་ནག་པ་ཟེར། མེ་ཏོག་པདྨ་དམར་པོ་བཞིན་དུ་འོ་ཟོ་ཆི་ཟིག་གོ་ནི་ར་སྔོ་ལ་དམར་མདངས་ལ་སོགས་པའི་སྐུ་ལུས་དུ་མཛེས་པ། ཨ་ལེ། དེའི་འཕྲོ་ནས་མེ་ཏོག་ཨུཏྤ་ལ་བཞིན་དུ་བ་གི་མིག་ནག་པ། མིག་ནག་ན་ཡག་ཙི་ཟེར་ནི་ར་མ་མིག་ནག་པ། ཟླ་བཞིན་གཟིགས་པའི་བུམ་པའི་མཆུ་སྒྲོས་ཅན། ཟླ་བཞིན་དུ་ཟེར་གོ་ནི་ཟླ་བ་བཞིན་དུ་མཛེས་པ། ངོ་ཟླ་བ་བཞིན་དུ་དཀར་བ་ཟེར་གོ་ནི་ར་ངོ་ཟླ་བ་བཞིན་དུ་དཀར་བ། བུམ་པའི་མཆུ་སྒྲོས་ཟེར་ནི་བུམ་པ་ཟེར་གོ་ནི་འོ་ཟོ་དམར་པོའི་དོན་རེད། སིལ་ཏོག་རྙིང་བ་ཁ་ཡིན་འདི་བུམ་པ་ཟེར་གོ་ནི་ཕིང་གོ་རེད་ཟེར་ནས་དེ་མོ་བཤད་ཀྱི་ཡོད་དང་སང་ཕིང་གོ་ཟེར། ད་གང་དེ་གྲོང་སིལ་ཏོག་དམར་པོ་ཟེར། སིལ་ཏོག་དམར་པོ། དེ་མྱིང་ད་བུམ་པ་ཟེར། བུམ་པའི་མཆུ་སྒྲོས་ཅན་ཟེར་ན་འོ་ཟོ་ཡིན་གྱི་ན་ཁ་དེ་དམར་པོ་ཡིན་པ། ད་འདི་བ་གི་རྒྱ་གར་གི་བ་གི་ད་ཤན་ཞིག་ནི་ཡིན་ནི་རེད། སྔོན་ཆད་ཡིན་གྱི་ན་འོ་ཟོ་ད་རྒྱ་གར་ཁེར་རོ་མ་རེད། ཕྱི་གླིང་བ་ར་འོ་ཟོ་རྒྱ་གར་ཟོ་ནི་བུད་མེད་ཟོ་གི་ཁ་དེ་སྐག་གི་སྐག་དམར་པོ་གི་ནི་རེད་མོ། སྐག་དམར་པོ་གི་ནི་རེད། དེའི་ཆ་ནས་ད་བུམ་པའི་མཆུ་སྒྲོས་ཅན། ད་དེང་སང་འོ་ཟོ་འདི་ན་ར་འོ་ཟོ་ན་ར་རིག་རྒྱུ་ཡོད་གི་མོ། དེ་ལྟ་བུའི་བ་གི་ད་བ་གི་བུད་མེད་མཛེས་མ་ད་གཅིག་ལས་གཅིག་ལྷག་པ་གཅིག་བལྟས་ན་གཅིག་ཡག་ནི། དེ་མོ་གི་ཡིད་སྲུབས་མཚམས་སྦྱོར་མང་ཟེར་གོ་ནི་ཡིད་སྲུབས་ཟེར་གོ་ནི་བདུད་དེ་ཟེར་ནི་རེད། བདུད་ཀྱི་བྱེད་ལས་ཆི་ཟིག་རེད་ཟེར་ན་ད་ཁི་གི་ཡིད་སྲུབས་ཟེར་གོ་ནི་ཆི་ཟིག་རེད་ཟེར་ན་བདུད་དེ་ཟེར་ནི་རེད་མོ། བདུད་ཆི་ཟིག་ག་དཔེ་བླང་དགོས་དང་ནི་རེད་ཟེར་ན་བདུད་ཀྱི་བྱེད་ལས་ཆགས་པ་སྤེལ་བར་བྱེད་པ་ཡིན་ནི་རེད་མོ། ཆགས་པ་སྤེལ་བར་བྱེད་པ་ལ་ད་མཚམས་སྦྱོར་མཁན། ད་བདུད་ཀྱི་བྱེད་ལས་རེད་མོ། དེ་ཡིན་ནོ་གི་ད་མཚམས་སྦྱོར་བ་མང་ཟེར་ནི། བུད་མེད་མཛེས་པ་བ་གི་བདུད་ཀྱི་བྱེད་ལས་ཚང་བ་དེ་མོ་བདུད་ཀྱི་བྱེད་ལས་ཚང་བ་ད་བྱེད་ལས་ཚང་བ་ཟེར་གོ་ནི་ཡིན་རྒྱུ་ཆགས་པ་སྤེལ་བར་བྱེད་པ་དེ་མོ་མང་ཡོད་ཟེར་ནི། བསྡུས་བཏང་ན་ཆི་ཟིག་རེད་ཟེར་ན་ད་ཤོ་ལོ་ཀ་ནི་ནང་གི་བརྗོད་བྱ་བསྡུས་བཏང་ན་ཆི་ཟིག་རེད་ཟེར་ན་བུད་མེད་ཧ་ཅང་མཛེས་པ་མང་ཡོད་ཟེར་ནི། ཡ་དེའི་འཕྲོ་ནས་དེ་ལྟའི་ཡིད་ལ་འདོད་པའི་དཔུང་ལྕི་ཞིང་ལྕི་ཡང་། ངེས་འབྱུང་ལ་ཐོད་དཀར་བའི་མིག་དར་དང་། སྒྱུ་མའི་ཏིང་འཛིན་བག་ཡོད་ཁ་བའི་དྲོད། བརྟེན་ནས་བློ་གྲོས་ཕྱོགས་ལ་སྙན་སྙན་བྱིན། དེ་ལྟའི་ཡིད་ལ་ཟེར་གོ་ནི་དེ་ལྟ་བུའི་བ་གི་ཡིད། ད་ཆི་ཟེར་གོ་ནི་རེད། གོང་གི་དེ་ལྟ་ཟེར་གོ་ནི་གོང་གི་དེ་སྦྱར་གོ་ནི། ད་གཅིག་ནས་ཚོང་རྫས་མང་བ་མི་རིགས་མང་བ། དེའི་ནང་གི་ར་ད་བ་གི་འོ་ཟོ་བུད་མེད་མཛེས་མ་མང་བ། དེ་ལྟ་བུའི་ཡིད་ལ་ད་འདོད་པའི་དཔུང་ལྕི་ཡང་ཟེར་ན་འོ་ཟོ་ཆགས་ཞེན་གི་བ་གི་དཔུང་སྟོབས་ཆེ་ན་ཡང་། ཆགས་ཞེན་སྐྱེ་བའི་བ་གི་དཔུང་སྟོབས་ཆེ་ནི། ཆགས་ཞེན་སྐྱེས་པ་ལ་བ་གི་ཆི་ཟེར་གོ་ནི་རེད། འོ་ཟོ་སྐྱེ་གི་འཇུག་ནི། དེ་མོ་གི་བ་གི་དཔུང་ལྕི་ན་ཡང་། ངེས་འབྱུང་ལ་ཐོད་དཀར་བའི་མིག་དར་ཟེར་ན་ངེས་འབྱུང་ཟེར་གོ་ནི་བ་གི། ཆི་ཟེར་གོ་ནི་ཟེར་ན་སྲིད་པའི་ཕུན་ཚོགས་ལ་བ་གི་སྐྱོ་ཤས་སྐྱེ་བ། སྐྱོ་བ་བསྟེན་པ། སྐྱོ་ཤས་སྐྱེ་བ། སྐྱོ་བ་སྐྱེ་བ་ད་དེ་ལ་ད་ངེས་འབྱུང་དེ་ཟེར་ནི་རེད་མོ། ངེས་འབྱུང་ཞེས་པ། འདིའི་སྐབས་ཀྱི་ད་ངེས་འབྱུང་དེ་གང་འཇོག་གོ་གི་ཟེར་ན་ད་གོང་གི་བ་གི་ཆི་ཟེར་གོ་ན་ཚོང་ཟོག་སྣ་ཚོགས་མི་རིགས་སྣ་ཚོགས་ད་བུད་མེད་ལ་སོགས་པ་དེ་ད་ཆི་ཟེར་གོ་ནི་རེད། མིག་གི་ཡུལ་དུ་བ་གི་སྤྱོད་པའི་བ་གི་མཛེས་པ་སྣ་ཚོགས། དེ་གོ་གོ་ནི་རེད། མཛེས་པ་སྣ་ཚོགས་དེ་གི་ད་ཆི་ཟེར་གོ་ནི་རེད། དེ་ལ་བ་གི་ཡིད་མ་ཆགས། ད་ཡིད་ཆགས་ནས་མ་གོ་བ་གི་ངེས་འབྱུང་གི་བསམ་པ་སྐྱེ་བ། ངེས་འབྱུང་གི་བསམ་པ་སྐྱོ་ཤས་སྐྱེ་བའི། སྐྱོ་ཤས་སྐྱེ་བའི་ཆེད་ནི་ད་གང་གི་གཟུགས་སུ་བཀོད་བཏང་ཟིག་ཟེར་ན། ངེས་འབྱུང་ལ་ཐོད་དཀར་བའི་མིག་དར་ཟེར་གོ་ནོ་བཟོ། ད་འདི་བཟོ་དབང་གི་བརྡ་ཆད་ཟིག་རེད། བཟོ་དབང་གནང་དུས་ད་སོ། ད་མཚམས་ཟིག་ནས་མིག་དར་ཟེར་ནས་ད་མིག་དར་གོན་དགོས་ག་ནི། མིག་དར་དམར་རོ་ཟིག་རས་དམར་རོ་ཟིག་ཀྱང་མྱིག་བཀབ་དགོས་ནི་རེད། མྱིག་དེ་བ་གི་རས་དཀར་རོ་ཟིག་གི་བཀབ་བཏང་ན་ད་མིག་དར་བཀབ་པ་ཟེར་ནི་རེད། འདིའི་སྐབས་ཀྱི་མིག་དར་ད་དམར་རོ་གི་བཀབ་མ་ཡི་དཀར་རོ་གི་གཟུགས་སུ་བཀོད་བཏང་ཟིག་ག་ནི། དཀར་བའི་མིག་དར་དེ་ཟེར་བ་ག་ནི། དཀར་བའི་མིག་དར་ཟེར་གོ་ནོ་བཟོ་ལག་ཤེས་ཟེར་ནི་རེད། ད་ཧ་ཅང་ལག་ཤེས་ཡིན་ག་ཟེར། ལག་ཤེས་དཀར་རོ་གི་ད་མྱིག་ཙམ་མ་གཏོང་ཟེར་ནི་རེད། ངེས་འབྱུང་ལ་ཐོད་དཀར་བའི་མིག་དར་ཟེར་ན་ངེས་འབྱུང་གི་བསམ་པ་སྐྱེས་ན་དོ་བོ་གི་ཆགས་ཞེན་སྐྱེ་ནི་མ་དགོ། འོ་ད་ཆི་ཟེར་གོ་ནི་རེད། འོ་ཟོ་སྐྱོ་བ་སྐྱེ་རྒྱུ་རེད་མོ། སྐྱོ་བ་སྐྱེས་བཏང་ན་དོན་གྱིས་ཆི་ཟིག་རེད་ཟེར་ན་རང་གི་མྱིག་དེ་བ་གི་ལག་ཤེས་གི་བཀབ་བཏང་རིག་གི་མ་བཅུག་འདྲ་འདྲ་ཟིག་རེད་མོ། འོ་ད་དེ་དེ་གི་ཆ་ནས་ད་མིག་དར་དཀར་བོ་ཟེར་ནི། མིག་དར་དཀར་བོ་གི་གཟུགས་སུ་བཀོད་དང་། དེའི་འཕྲོ་ནས་མིག་དར་དཀར་བོ་བཀབ་བཏང་ད་ཆི་ཟིག་བཏང་ཟིག་ཟེར་ན། སྒྱུ་མའི་ཏིང་འཛིན་བག་ཡོད་འཁར་བའི་གྲོགས་ཟེར། སྒྱུ་མའི་ཏིང་འཛིན་ཟེར་གོ་ནོ། ཏིང་འཛིན་ཟེར་གོ་ནོ། སྒྱུ་མའི་ཏིང་འཛིན་ཟེར་གོ་ནོ་ཆི་ཟིག་རེད་ཟེར། སེམས་བརྟན་པོ། སེམས་རྩེ་གཅིག་ཏུ་གནས་པ་ལ་ད་ཏིང་འཛིན་ཟེར་ནི། ཏིང་འཛིན་ཟེར་ནི། འདིའི་སྐབས་ལ་ཆི་ད་གོ་དགོས་ནི། སེམས་བརྟན་པོར་གནས་པ། སེམས་བརྟན་པོའི་ངང་ནས་བག་ཡོད་པའི་ཚུལ་དུ་གནས་པ་ཟེར་ནི། བག་ཡོད། ཨ་ལེ། སེམས་བརྟན་པོའི་ངང་ནས་བག་ཡོད་ཀྱི་ཚུལ་དུ་གནས་པ། ཨ་ལེ། དེ་གང་གི་གཟུགས་སུ་བཀོད་བཏང་ཟེར་ན་འཁར་བའི་གྲོགས། འཁར་བའི་གྲོགས་ཟེར་གོ་ནོ། འཁར་བའི་གྲོགས་ཟེར་གོ་ནོ་ཟོ། ད་ཆི་ཟེར་གོ་ནི་རེད། མྱིག་མེད་ལ་ད་བ་ཀ་ལག་རྟེན་ཁྱེར་ནས་འགྱོ་གོ་ནོ་དེ་ཉོ་འཁར་བའི་གྲོགས་ཟེར་ནི། ལོང་བ་ཟེར་ནི་རེད། བཟོ་ཡིན་ན་མྱིག་གིས་མི་རིག་ནོ་ལོང་བ་ཞ་ར། ཨ་ལེ། ཞ་ར་ད། ད་ཁི་གི་ལག་རྟེན་བཟུང་ཡིན་འགྱོ་གོ་ག་ནི། ད་དོན་ཆི་ཟིག་རེད་ཟེར་ན་སེམས་བརྟན་པོ་གི་སྒང་ནས། ད་ལོང་བའི་འཁར་བ་ལ་བརྟེན་ཏེ་འགྲོ་བ་ཟེར་ནི། ལོང་བའི་འཁར་བ་ལ་བརྟེན་ནས་བུད་སོང་ན་ད། དེ་བ་གི་སེམས་དེ་གང་མི་འཁོར་ནི་རེད་ཟེར་ན་གོང་གི། གོང་ནས་དེ་ལྟའི་ཡིད་ལ་འདོད་པའི་དཔུང་ལྕི་བ་ཟེར་གོ་ནོ། ཆགས་ཞེན་གི་ཕྱོགས་ལ་མི་འཁོར་ནི་རེད། ད་ཆི་གིས་མི་འཁོར་ནི་རེད་ཟེར་ན། མིག་བཀབ་བས་བཞག་གི་མོ། ལག་ཤེས་གིས་བཀབ་བས་བཞག་གི། མིག་དར་གིས་བཀབ་བས་བཞག་གི། དེའི་འཕྲོ་ནས་སེམས་བརྟན་པོ་རེད། མྱིག་གིས་ཡང་ལྟ་གི་མེད་གི། འཁར་བའི་གྲོགས་ལ་བརྟེན་ནས་ཟེར་གོ་ནོ་དེར། བརྟེན་པའི་རྒྱུ་མཚན་གྱིས་ཟེར་ནི་རེད། བརྟེན་ལས་ཟེར་གོ་ནོ་དེ་བརྟེན་པའི་རྒྱུ་མཚན་གྱིས། བློ་བྲལ་ཕྱོགས་ལ་ཟེར་གོ་ནོ། བློ་བྲལ་ཕྱོགས་ཟེར་གོ་ནོ་དེ་བློ། ཆི་ཟེར་གོ་ནི་རེད། བསླུ་བྲིད་བཏང་བའི་ཕྱོགས་ལ་ཟེར་ན་ཡིན་གྱི་བདུད་ཀྱི་ཕྱོགས་ཟེར་ནི་རེད། བློ་བྲལ་ཕྱོགས་ཟེར་གོ་ནོ་བདུད་ཀྱི་ཕྱོགས་ཟེར་ནི་རེད། བདུད་ཀྱི་ཕྱོགས་ལ་ཡང་སྡུག་བསྔལ་བྱིན་བཏང་ཟིག་ཟེར་ནི་རེད། བདུད་ཀྱིས་ཆི་ཟིག་རེད་ཟེར་ན་གོང་ནས་འུ་ཆོས་བཤད་བཏང་ནོ། ཨ་ལ་ད། འུ་ཟོ་མྱི་ཟིག་ཡིན་གྱི་ན་མྱི་དེ་གི་བ་ཀ་རྨོངས་པ་འཕེལ་བར་བྱེད་པ། ཆགས་ཞེན་འཕེལ་བར་བྱེད་པ། ད་ནང་གི་སུ་ཆགས་པ་འཕེལ་བར་བྱེད་པ་དེ་གོ་དགོས་གོ་མོ། འདི་ག་འཕེལ་བར་བྱེད་གི། འོ་ན་བ་ཀ་གོང་ནས་བ་ཀ་འདི་མོ་གི།